ཕྱི་ལོ་2021ལོའི་ཕྱི་ཟླ་6པའི་ཚེས་8ཉིན་སྐབས་17པའི་བདམས་ཐོན་སྤྱི་འཐུས་21གིས་བཅའ་ཁྲིམས་དོན་ཚན་47པའི་དགོངས་དོན་བར་བརྒལ་ཚོགས་གཙོའི་མདུན་ནས་དམ་འབུལ་གནང་ཡོད་པ་དང་། ཡང་བདམས་ཐོན་སྤྱི་འཐུས་22ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་མདུན་ནས་དམ་འབུལ་ཞུས་ཏེ། སྤྱི་འཐུས་རྣམས་ཤོག་ཁག་གཉིས་སུ་གྱེས་པའི་གནས་ཚུལ་བྱུང་བ་ནས་བཟུང་། ད་བར་འོས་བསྡུ་ལྷན་ཁང་ནས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུའི་ལས་རིམ་འགྲོ་ཐུབ་མེད་པའི་གནས་སྟངས་ཆགས་པའི་རྗེས། འདི་ཚེས་12ཉིན་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་ཁང་མདུན་དུ་གོང་ཞུས་སྤྱི་འཐུས་ཤོག་ཁག་གཉིས་ཀྱི་འཐུས་མི་རྣམས་ཀྱིས་སོ་སོའི་དུས་སྐབས་ལ་གཞིགས་ཏེ། གསར་འགོད་གསལ་བསྒྲགས་ཁག་གཉིས་སྤེལ་བའི་རྗེས་འབྲས་ལ་བལྟས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་འོས་བསྡུའི་ལས་རིམ་གཙོས་པའི་སྤྱི་འཐུས་གྲོས་ཚོགས་མེད་པའི་གནས་སྟངས་མུ་མཐུད་ལྷག་རྒྱུ་ཡིན་འདུག་དེ་ཡང་གོང་ཞུས་ཉིན་དེའི་སྔ་དྲོ་སྐབས་17པའི་ཆོས་བརྒྱུད་སྤྱི་འཐུས་10དང་མདོ་སྟོད་སྤྱི་འཐུས་10ཐུན་མོང་གི་སྐུ་ཚབ་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཞིང་། སྐབས་དེར་སྤྱི་འཐུས་ཤོག་ཁག་དེ་གཉིས་ཀྱི་སྐུ་ཚབ་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ཀྱིས། ཁོང་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མདུན་དུ་དམ་བཅའ་ཕུལ་བ་དེ་བཅའ་ཁྲིམས་དང་འགལ་མེད་ཅེས་འགྲེལ་བརྗོད་གནང་སོང་། གཉིས་པ་དེ་ལ་ང་ཚོས་ད་ལྟའི་ཆ་ལ་སྐུ་པར་གྱི་མདུན་ལ་དམ་བཅའ་ཕུལ་ཡོད་རེད། དེ་བཅའ་ཁྲིམས་ནང་ལ་ཁ་གསལ་པོ་ཡོད་མ་རེད། ཡིན་ན་ཡང་དེ་བཅའ་ཁྲིམས་དང་མཐུན་བསྡད་ཡོད་རེད། འགལ་ཡོད་མ་རེད། བཅའ་ཁྲིམས་དང་མཐུན་པ་མ་ཟད་བཅའ་ཁྲིམས་དོན་ཚན་དང་པོའི་ནང་ལོགས་ལ། བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་གསུངས་ཡོད་རེད། བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་དེ་སུ་རེད། སྐྱབས་མགོན་རིན་པོ་ཆེ་རེད། ང་ཚོ་དམངས་གཙོ་འདི་དམངས་གཙོ་གཞན་དང་མ་འདྲ་བར་ཆོས་སྲིད་ཟུང་འབྲེལ་གྱི་དམངས་གཙོ་ཅིག་དེ་ཡང་འདུལ་བའི་ལུང་གཞི་བཞག་གི་ཐོག་ནས་ཐག་གཅོད་བྱེད་དགོས་ཡག་གི་ལམ་སྟོན་དེ་སྐྱབས་མགོན་རིན་པོ་ཆེས་ཐུགས་རེ་གནང་གི་ཡོད་རེད། ལམ་སྟོན་གནང་གི་ཡོད་རེད། ང་ཚོ་ཆོས་འདུལ་བའི་ནང་ལ་སོ་སོ་གི་སྐྱབས་གནས་དེ་ལ་དམ་བཅའ་ཕུལ་ཡ་དེ་ཁ་གསལ་པོ་ཡོད་རེད། དེ་ཡིན་ཙང་བཅའ་ཁྲིམས་དོན་ཚན་དང་པོའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་དེ་བོད་དང་བོད་མིའི་མགོན་སྐྱབས། མགོན་དང་སྐྱབས་ཡིན་པ་ཡིན་ཙང་དེའི་མདུན་ལ་དམ་བཅའ་ཕུལ་ཡ་དེ་བཅའ་ཁྲིམས་དང་འགལ་ཡོད་མ་རེད། དེ་དང་ཕྱོགས་མཚུངས་གོང་ཞུས་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཐུན་མོང་གི་གསར་འགོད་གསལ་བསྒྲགས་ཀྱི་བསྒྲགས་གཏམ་གྱི་དོན་ཚན་ལྔ་པའི་ནང་། སླད་མར་དབུས་འོས་བསྡུ་ལས་ཁང་ནས་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུ་བྱ་རྒྱུ་ཡི་དུས་ཚོད་ག་དུས་གཏན་འབེབས་བྱས་ཀྱང་དུས་ཐོག་བཅར་རྒྱུ་ཡི་གྲ་སྒྲིག་ཆ་ཚང་ཡོད་པ་འཁོད་འདུག་སྐབས་དེར་གསར་འགོད་པས་ཁོང་རྣམ་པར་དྲི་བ་ཆ་ཚང་གཏོང་བཅུག་པ་ཡིན་ན། མང་ཚོགས་ཁྲོད་གནས་ཚུལ་ཁ་གསལ་ཡོང་རྒྱུ་སོང་། དྲི་བ་གང་ཡོད་པ་ཆ་ཚང་གཏོང་ཆོག་པ་ཞུས་ཀྱང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་དུས་ཚོད་ག་ཚོད་སྤྲད་མ་སྤྲད་ཀྱི་འགན་དབང་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་མཁན་ལ་ཡོད་པ་དང་། ལན་ཡང་རྒྱབ་མ་རྒྱབ་ང་ཚོའི་ཐོབ་ཐང་རེད་ཅེས་དྲི་བ་ཆ་ཚང་གཏོང་ཡག་གི་གོ་སྐབས་སྤྲད་མེད་པ་རེད། ཡང་ཉིན་དེའི་ཉིན་རྒྱབ་ཕྱག་ཚོད་3པ་ཙམ་ལ་དབུས་གཙང་སྤྱི་འཐུས་དགུ་དང་མདོ་སྨད་སྤྱི་འཐུས་10ཐུན་མོང་གི་སྐུ་ཚབ་ལྷན་འཛོམས་ཐོག་གསར་འགོད་གསལ་བསྒྲགས་ཤིག་སྤེལ་ཞིང་། སྐབས་དེར་སྤྱི་འཐུས་ཤོག་ཁག་དེ་གཉིས་ཀྱི་སྐུ་ཚབ་ཟླ་བ་ཕུན་སྐྱིད་ལགས་ཀྱིས། བར་བརྒལ་ཚོགས་གཙོའི་མདུན་དུ་དམ་འབུལ་མ་ཞུ་མཁན་རྣམས་ཁྲིམས་དང་ལམ་ལུགས་ཀྱི་ཐོག་ནས་ཏག་ཏག་ཞིག་བསྡད་མེད་པ་འགྲེལ་བརྗོད་གནང་སོང་། བར་བརྒལ་ཚོགས་གཙོ་ལ་ངོས་ལེན་མེད་ཟེར་ལ་སོགས་པ་ཡང་གསལ་བསྒྲགས་ད་རེས་ཞུ་བའི་གསལ་བསྒྲགས་བཏང་ནང་ལ་བར་བརྒལ་ཚོགས་གཙོ་ལ་ངོས་ལེན་ཡོད་པའི་གི་རྣམ་པ་བཅས་བྱས། བྱེད་དུས་ཙམ་པ་མི་མང་གིས་མཐོང་གི་རེད། གསར་འགོད་པས་མཐོང་གི་རེད། ཡོད་ས། ལམ་ཁ་འགྲོ་ས་ཡོད་རྒྱུ། འགྲོ་ཆོག་ཆོག་ལམ་ལུགས་ཅིག་ཡོད་པ། སྲིད་སྐྱོང་རྙིང་པས་ཀྱིས་བཀའ་དམ་གསེར་གྱི་འདི་ཕྱི་མ་རྩིས་སྤྲོད་གནང་བ་རེད། སྲིད་སྐྱོང་གསར་པ་གིས་དམ་འབུལ་ཞུས་པ་རེད། རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་མ་ཐོ་དེའི་ཐོག་ལ་ཡ་བཀའ་སློབ་གནང་བ་རེད། སྤྱི་འཐུས་རྒྱུན་ལས་ཀྱིས་སྐུ་ཚབ་བཏང་ཡོད་མ་རེད། མཛད་སྒོ་ལ། ད་སྐུ་མདུན་སྐུ་པར་ལ་ཡ་སྐུ་མདུན་ཕེབས་ས་ལ་ཕེབས་ཀྱི་མེད་ཟེར་ལབ། སྐུ་མདུན་སྐུ་པར་ལ་ཡ་དམ་འབུལ་ཞུ་གི་ཡིན་ཟེར་ལབ་ན། གནས་སྟངས་ག་རེ་རེད། དེ་འདྲའི་གི་ཐོག་ནས་ལས་ཀ་མང་པོ་ཅིག་ཡོང་ཡ་མེད་པ་དང་བྱེད་འདོད་མེད་པ་དེ་རང་བཞིན་གྱིས་འགྲུབ་པ་རེད་བསམ་པ་དྲན་གྱི་འདུག། དབུས་གཙང་སྤྱི་འཐུས་དགུ་དང་མདོ་སྨད་སྤྱི་འཐུས་10ཐུན་མོང་གི་གསར་འགོད་གསལ་བསྒྲགས་ཀྱི་བསྒྲགས་གཏམ་དེའི་ནང་། འབྱུང་འགྱུར་བདམས་ཐོན་སྤྱི་འཐུས་རྣམ་པས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་47པ་གཞིར་བཟུང་དམ་འབུལ་ཞུས་ཏེ། བཅའ་ཁྲིམས་དོན་ཚན་49པའི་ཆ་རྐྱེན་མ་ལོངས་པར་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་འོས་བསྡུས་མཚོན་པའི་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་གང་ལའང་མཉམ་ཞུགས་གནང་ཐབས་བྲལ་བ་ཡིན་ཞེས་འཁོད་འདུག། ང་ཚོས་ཤེས་རྟོགས་བྱུང་བར་གཞིགས་ན། འདས་པའི་ཉིན་ཤས་ནང་ཕྱོགས་གཉིས་ཀྱི་སྤྱི་འཐུས་སྐུ་ཚབ་རྣམ་པ་དང་ཚོགས་དྲུང་བཅས་ནས་དབུས་འོས་བསྡུ་འགན་འཛིན་ལྷན་དུ་ཐེངས་འགའ་ཤས་གོ་བསྡུར་གནང་ཡོད་པ་དང་། འོས་བསྡུ་ལས་ཁང་ནས་ཚོགས་དྲུང་ལགས་སུ་གནད་དོན་འདིའི་ཐད་ཡིག་ཐོག་གསལ་བཤད་དགོས་སྐོར་ཡིག་འབྲེལ་བྱུང་ཡོད་པ་རེད་འདུག། འོན་ཀྱང་འོས་བསྡུ་ལས་ཁང་ནས་གསར་འགོད་པར་བཅར་འདྲི་ཡི་གོ་སྐབས་ད་བར་གནང་མེད། དེར་བརྟེན་དཀའ་རྙོག་དེ་སེལ་ཐུབ་མེད་པའི་གནས་སྟངས་མུ་མཐུད་ལྷག་ཡོད་པའི་སྐབས་དེར། ཡུ་རོབ་སྤྱི་འཐུས་གཉིས་དང་བྱང་ཨ་རིའི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་བཅས་རང་གནས་སུ་ལོག་ཟིན་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན།